ལྷན་རྒྱས་སྐུ་ཁམས་བཟང་། ད་དེ་ད་ལྟ་ངའི་བརྙན་ཐུང་དེ་ནང་ལ་ཡ་ཨ་ནི་MS Word ནང་ལོགས་ལ་ཡ་ང་ཚོས་ཡི་གེ་ག་འདྲས་ཊའིབ་རྒྱག་དགོས་རེད། ཡི་གེ་ཆེ་ཆུང་ག་འདྲས་བྱེད་དགོས་རྒྱག་དགོས་རེད། ཡི་གེ་བཟོ་ལྟ་ག་འདྲས་བྱེད་དགོས་རྒྱག་དགོས་རེད། ག་འདྲས་སེབ་བྱེད་དགོས་རེད། ག་འདྲས་པི་རིན་ཊི་འདོན་དགོས་རེད་ཟེར་ཞོར་བ་འོ་འདི་སྒང་ལ་ཡ་ཨ་ནི་བརྙན་ཐུང་ཏིག་ཙམ་ཅིག་བཟོས་ཡིན། ཐུགས་རྗེ་ཆེ། ད་གཤམ་དེ་ཡ་ལག་པ་གཡོན་ངོས་སུ་གཤམ་དེ་ཡ་Word ལབ་ནས་ཊའིབ་སྐྱོན་ན་རེད་བ། ཨ་ནི་དེ་Word ལབ་ཐོན་གི་རེད། ཨ་ནི་ཐོན་པ་དང་ཨེན་ཊར་ཞུ་རེད་བ། ཊའིབ་བརྒྱབ་ཚར་ད་ང་ཚོ་ཤོག་གུ་གསར་པ་ཅིག་ཁ་ཕྱེ། ཤོག་གུ་གསར་པ་དེ་ཁ་ཕྱེ་ཚར་སོང་། ད་ཤོག་གུ་དེ་གི་ཨ་ནི་ཆེ་ཆུང་དེ་བྱེད་པ་རྒྱག་ལ་ཡ་ལེ་ཨའུཊ་གི་ཀོར་ནར་དེ་ཞུ་རེད་བ། འདི་ག་འདི་ད་ལྟ་དེ་ཡ་ཨ་ནི་སེན་ཊི་མི་ཊར་རང་དུ་ད་ངས་སེན་ཊི་མི་ཊར་1་1་1་བཞག་རེད་བ། ད་དེ་ཤོག་གུ་ཁ་ཐུག་བཞག་ན་འོ་དེ་འདྲ་ཟེར། དེ་ཀྱོག་ཀྱོག་བཞག་ན་བྱེད་རེད་བ། དེ་ནས་ཨ་ནི་ཤོག་གུ་དང་ད་ང་ཚོ་ཆེ་ཆུང་འདྲ་མི་འདྲ་ཡོད་རེད་བ། ཤུགས་ཆེ་ད་ལྟ་A4བེད་སྤྱོད་བྱེད་དགོས་རེད་བ། ང་ཚོ་A4སྒང་ལ་ཡ་བཞག་ཡ་བྱས། ཨ་ནི་ཨོ་ཁེ་དེ་འདྲ་ཞུས་རེད་བ། དེ་ཞུས་སོང་ད་ཤོག་གུ་དེ་བཟོ་ལྟ་བཟོ་རྒྱུ་དེ་སྐོར་ཆགས་དེ་ཡོད་རེད། A4སྒང་ལ་ཡ། དེ་ཚར་སོང་ད་ང་ཚོ་ཨ་ལས་ཡི་གེ་ཞིག་འབྲི་ཁ་བྱས་རེད་བ། ང་ཚོ་ཡི་གེ་ཏིག་ཙམ་འབྲི་ཡ། བཀྲ་ཤིས་བདེ་ལེགས། ཨ་ནི་How are you ལབ་ནས་ཡི་གེ་ཞིག་འབྲི་ཁ་བྱས་རེད་བ། I hope you are keeping fit and fine ཟེར་བྱས་རེད་བ། དེ་ནས་Sincerely yours ཨ་ནི་སྐུ་ཁམས་བཟང་ཟེར་བྲིས་ཁ་བྱས་རེད་བ། ད་ཡི་གེ་དེ་ག་ཚང་མ་བདམས་རེད་བ། ད་དེ་མཐུག་པོ་བཟོ་མཁན་ནི་B ལབ་དེ་ག་ཞུས་རེད་བ། ཀྱོག་ཀྱོག་བཟོ་མཁན་ནི་I ལབ་དེ་ག་བྱས། ཐིག་རྒྱག་མཁན་ནི་U། ད་སོ་སོའི་ཡི་གེ་བདམས་ཀྱོག་དེ་འགྱུར་བ་དེ་རེད། ད་ག་ནང་བཞིན་ཚོན་ཁྲ་བརྗེ་པོ་རྒྱག་ཡིན་ན། ད་A ལབ་དེ་ཆེ་ཆུང་ལ་ད་ལྟ་ངས་མཛུབ་གནོན་བྱས་པ་དེ་ག་ལ་ཡ་དེ་བྱས་བྱས། དེ་ནས་ཡི་གེ་ཆེ་ཆུང་བཟོ་ལྟ་བརྗེ་པོ་རྒྱག་ཡིན་ན་དེ་གི་ནང་ལ་ཐད་ཀར་ང་ཚོ་ནམ་ཨང་གྲངས་དེ་བྲིས་བྱས་ཨེན་ཊར་ཞུ་ནའི་འགྲིག་རེད། ད་མེད་ན་A ཆེ་དེ་ལེན་དང་ཆེ་རུ་འགྲོ་གི་རེད། ཆེ་ཆུང་ངོ་བོ་A ཆུང་བ་དེ་ལེན་དང་ཆུང་འགྲོ་གི་རེད། ད་དེ་ནས་ཕོན་དེ་ང་ཚོ་དེ་ནང་ལ་ཡ་འདྲ་མི་འདྲ་མང་པོ་ཡོད་རེད། ད་སོ་སོའི་འདོད་མོས་དང་བྱས་ནས་ཕོན་ག་གི་ཡག་ག་མཐོང་གི་འདུག་འོ་དེ་དེ་བྱས་བྱས། ད་ད་ལྟ་ངས་བིག་ཙི་འདི་སྒང་ལ་ཞུ་དགོས་བསམ་སོང་། བོད་ཡིག་ཊའིབ་བརྒྱབ་ཡིན་ན་ད་བོད་ཡིག་དེ་ག་འདྲས་བྱས་ཏེ་བྱེད་དགོས་རེད་ཟེར་བྱས་རེད་བ། འོ་དེ་སྒང་ལ་བིག་ཙི་ཞུས་ན་བསམ་སོང་། དཔེ་མཚོན་ཙམ་ཞུས་ན་ད་ངས་བོད་ལྗོངས་བྲིས་ཁ་བྱས་རེད་བ། ད་དེ་བོད་ལྗོངས་ལ་དེ་ག་འདྲས་བྲིས་པ་རེད། ད་དེ་ད་བོད་ལྗོངས་བྲིས་པའི་འདི་ནང་ལ་ངས་ད་ལྟ་སྨོན་ལམ་བོད་ཡིག་གསུམ་པ་དེ་བཅུག་ཡོད། ད་བོད་ཡིག་གསུམ་པ་དེ་ནང་ལོགས་ལ་ཡ་ཨ་ནི་ཡིག་གཟུགས་ཀྱི་བཟོ་ལྟ་འདྲ་མི་འདྲ་མང་པོ་ཡོད་རེད། M ཡོད་སའི་ཕེ་དར་བ་ཕོན་གྱི་དེ་སྲིད་ད་ཁྱོད་མཚུངས་མོ་ཁྱོད་དབུ་ཅན་བྱས། དབུ་ཅན་ཡིན་ནའི་དབུ་ཅན་སྣ་ཁ་མ་འདྲ་ཡོད་རེད། འབྲུག་རྩེ་ཡིན་ནའི་འབྲུག་རྩེ་སྣ་ཁ་མ་འདྲ་ཡོད་རེད། དེ་གའི་སྨོན་ལམ་གྱི་ད་ལྟ་སྨོན་ལམ་གསུམ་པའི་གི་ཨ་ནི་དེ་བཅུག་ནས་དེ་རེད། ཡིག་གཟུགས་ཟུར་འདོན་དང་དེ་ག་ཚང་མ་མཐོང་། ད་འདི་ནང་ལ་ཡ་གཡུ་མཚོ་འདྲ་བོ་ཆ་བཞག་ན་ད་TCRC འདི་གི་ཅིག་ཨ་ནི་ཡིག་གཟུགས་གཉིས་ཡོད་རེད། དེ་དང་TCRC ནི་དེ་དང་གཤམ་དེ་རེད། དེ་ཡང་གཉིས་ཆོག་ལ་དབུ་ཅན་མི་ཤོ་ཡོད་མ་རེད། དབུ་ཅན་བཟོ་ལྟ་མ་འདྲ་གཉིས། འོ་དེ་རང་གཉིས་དེ་དེ་བྱས་རོགས། ད་ང་ཚོ་བོད་ཡིག་རུ་ཨ་ནི་དེ་ན་MS ནང་ཊའིབ་བརྒྱབ་ཡིན་ན་K ལེམ་དར་བ་ཀ་བྱས། ཤིབ་དང་K ལེམ་དར་བ་ཨ་ནི་ཁ་ལས་དེ་ཐོན་གི་རེད། ད་དེ་ཡི་མཛུབ་གུ་ག་གི་ལེན་དགོས་མེད་དེ་ངས་མཇུག་ལ་ཡ་གཤམ་ལ་ཡ་གཅིག་དེ་སྟོན་བཞག་གི་ཡིན། ད་ས་ཀ་བཏགས་ས་བྱས་འདོགས་ཅན་ཡི་གེ་བྲིས་པ་ཡིན་ན་ས་བྱས་A བྱས་ཀ་ལེམ། ད་འདི་ཡི་མ། དེ་ནང་ལ་ཡ་ཀམ་པུ་ཊར་ནང་སེབ་བྱེད་ན་སེབ་ཨེས་ལ་ལེམ་རོ། སོ་སོ་ག་པར་ཡ་སེབ་བྱེད་ཀྱིན་པ་ས་ཆ། ད་ང་རུ་ཆ་བཞག་ན་ཌེསི་ཊོབ་སྒང་ལ་ཡ་ངས་སེབ་བྱེད་འདོད་བྱུང་སོང་རོ། ངས་ཌེསི་ཊོབ་ལ་དེ་བདམས། འདི་ག་དེ་ཕའིལ་དེའི་མིང་ལ་ཡ། ཨ་ནི་Tibetan sample ལ་ནི་སེབ་བྱེད་ཅེས་བཞག་རོ། ད་ངས་ཌེསི་ཊོབ་སྒང་བཞག་སོང་། ད་འདི་ཁོ་ཌེསི་ཊོབ་སྒང་ལ་ཡོད། ད་འདི་སོ་སོའི་འདོད་མོས་རེད། ག་པར་ཡ་སེབ་བྱེད་ཀྱི་ཡིན་མེད། དེ་བྱས་ད་པི་རིན་བྱེད་ཀྱི་ཡིན་ན་ཨ་ནི་ཕའིལ་ནང་འགྲོ། ཕའིལ་ནང་འདི་འོག་ལ་ཡ་འདི་འདུག་བ་པི་རིན། ད་པི་རིན་མ་བྱས་སྔོན་ལ་ཡ་ཡི་གེ་འདི་འདྲས་ཐོན་གྱི་རེད། ད་དེ་ཡ་སོ་སོའི་ཤོག་གུའི་ཚད་དང་དེ་ཚོ་འགྲིག་གི་མི་འདུག་ན། འོ་འདི་འགྲིག་གི་མི་འདུག་ན་ཨ་ནི་སོ་སོས་ད་ལྟ་བཟོས་ནས་འགྲིག་རེད། ད་ཀོ་པི་ཤོག་གུ་འདི་ཀོ་པི་ག་ཚོད་དགོས། དེ་ནས་སོ་སོའི་གི་པི་རིན་ཊར་ག་རེ་འོ་དེ་བདམས། ཨ་ནི་ཤོག་གུ་དེ་ཤོག་གྲངས་ག་ནས་ག་བར་དུ་དགོས་ཡོད། ཤོག་གུ་གཅིག་ལས་མེད་ན་ཁྱད་པར་ཡོད་མ་རེད་བ། ཤོག་གུ་ལྔ་དྲུག་བདུན་བརྒྱད་འདྲ་ཡོད་ན་དང་པོ་ནས་གཉིས་པ་མ་ཤོར་མ་དགོས་ན་དང་པོ་ནས་གཉིས་པ། ད་བཞི་པ་ནས་ལྔ་པ་མ་ཤོར་མ་དགོས་ན་བཞི་པ་ནས་ལྔ་པ་དུ་བདམས་ཡས་རེད། ད་འདི་ཡི་ཤོག་གུ་ཡང་མང་པོ་ཡོད་པ་བྱས། ཨ་ནི་ཀོ་པི་ག་ཚོད་སྟོན་གྱི་ཡིན་པ་ས་དེ་རེད། ད་འདི་ཤོག་གུ་འདི་ཁ་ཐུག་བཞག་ཡིན་པ་ཀྱོག་ཀྱོག་བཞག་ཡིན་པ་ས་ཞིག་དེ་ཀྱོག་ཀྱོག་ཆགས་སོང་། ཀྱོག་ཀྱོག་བདམས་ན་ཀྱོག་ཀྱོག་བྱས། ཁ་ཐུག་བཞག་ན་ཁ་ཐུག་བྱས། ད་འདི་ད་གིན་སྔོན་ལ་ང་ཚོས་བཟོས་པ་དེ་རེད། སེན་ཊི་མི་ཊར་1་1་བཞག་པ་དེ། ད་འདི་སེན་ཊི་མི་ཊར་1་བཞག་པ་དེ་འགྲིག་གི་མི་འདུག་ད་ག་ནས་བཟོ་བཅོས་བརྒྱབ་ནའི་འགྲིག་གི་རེད། པི་རིན་མ་སྟོན་སྔོན་ལ་ཡ། དེ་བྱས་ད་ཚང་མ་བྲིས་འདུག་ན་པི་རིན་ལ་དེ་ག་ལ་ཡ་ལེམ་ད་པི་རིན་ཊར་ནས་ཡི་གེ་སོ་སོས་བྲིས་རྒྱུ་དེ་མར་ཐོན་ཡོང་གི་རེད། འོ་དེ་ཞུ་ཡས་ཡིན། ད་ད་ལྟ་ངས་གཤམ་ལ་ཡ་ཨ་ནི་དེ་ཅིག་ཀམ་པུ་ཊར་ནང་བོད་ཡིག་བརྒྱབ་ཡིན་ན་ག་འདྲས་རྒྱག་དགོས་རེད་ཟེར་སོང་། ཨ་ནི་དེ་ངས་དེ་ལྟ་བདེ་པོ་བྱས་ཅིག་ཁོ་རེའུ་མིག་འདྲ་པོ་བྱས་བཟོས་ཡོད། ལྷན་རྒྱས་ཚོས་དེ་གཟིགས་བྱས་ཨ་ནི་འདུག་སེ་གནང་རོགས་གནང་། འོ་དེ་ཞུ་ཡས་ཡིན། ད་འདི་ནང་ལ་ཡ་ཀ་མད་30་དེ་བརྒྱབ་ཡིན་ན་གཅིག་བྱས། དབྱངས་བཞི་དེ་བྱས། དེ་ནས་མགོ་ཅན་དང་འདོགས་ཅན་ཡི་གེ་དེ་ཚོ་བྲིས་ཡིན་ན་ཨ་ནི་དབུ་ཅན་དེ་དེ་གི་ཀམ་པུ་ཊར་ནང་བརྒྱབ་ཡིན་ན་ག་འདྲས་རྒྱག་དགོས་རེད་ཟེར་ཞོར་བ། འོ་དེ་གང་ཡ་ཡིན། ད་ ད་ཀ་ཡ་དེ་ཀྱ་འདྲ་བ་ཆ་བཞག་ན་ཀ་བྱས་ཨེ་བྱས་ཝའི། ཀ་ར་བཏགས་འདྲ་བ་བྱས་ན་ཀ་བྱས་ཨ་ནི་ཨེ་བྱས་ར། ཀ་བ་བཏགས་འདྲ་བ་བྱས་ན་ཀ་བྱས་ཨེ་བྱས་ཌབ་ལུ། འོ་དེ་ནང་བཞིན་ཨ་ནི་ཀ་ལ་བཏགས་འདྲ་བ་ཆ་བཞག་ན་ཀ་བྱས་ཨེ་བྱས་ལ། ས་ཀ་བཏགས་སྐ་ཡ་དེ་སྐྱ་ས་བྲིས་ཤིང་ས་བྱས་ཨེ་བྱས་ཀ་བྱས་ཨེ་བྱས་ཡ། འོ་དེ་འདྲས་རེད། ད་ད་ལྟ་ངས་རུ་མི་དེ་ཨ་ནི་ང་ན་པའི་སི་ཀི་རིན་པར་སྐྱོན་བྱས་ཅིག་ཉར་ཞུ་ན་འདར་བ་ཨ་དེ་ཐུགས་ཕན་གསོས་པ་བྱེད་དགོས་རེད་བསམ་གྱི་འདུག་ཨ་ནི་རྣམ་པ་ཚོས་གསན་གཟིགས་གནང་པ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་།